བཀྲ་ཤིས་བདེ་ལེགས། ད་དེ་རིང་དེ་བོད་རིགས་མཉམ་འབྲེལ་ཕྱོགས་བསྡུས་མཐུན་ཚོགས་ཀྱི་དེ་ནས་དྲ་རྒྱ་གི་འགན་འཛིན་ལགས་ཀྱིས་དེ་ནས་དྲ་རྒྱ་སྡེ་ཚན་གྱིས་ང་ཚོ་བདེན་པ་ར་སྤྲོད་བྱེད་དགོས་པའི་བརྒྱུད་རིམ་གྱི་ཐོག་ལ་དེ་ནས་དུ་བ་ལ་གོ་སྐབས་བཟུང་ནས་གསལ་བཤད་བྱེད་ཡག་གི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲ་ཡིན་དུས་དེ་ནས་ད་ང་ཚོ་2017་གྱི་ནང་ལོགས་ལ་བདེན་པ་ར་སྤྲོད་བསྐྱར་དུ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། དེ་ནས་ད་2017་ཤར་དེ་ནས་འགོ་བཙུགས་པའི་གི་དུས་དེ་ནས་དེ་ནས་ཏཱ་ལའི་བླ་མ་གིས་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་དགོས་ཟེར་ནས་ད་དེ་ནས་མི་མང་མང་པོ་ཅིག་བསྡུ་རུབ་བྱས་ཡོད་རེད། དེའི་གི་ཐོག་ལ་དེ་ནས་ད་ཅིག་མི་མང་འདི་དུས་འཁོར་དབང་ཆེན་གྱི་ནང་ལོགས་ལ་དེ་ནས་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་ཡོང་ཆོག་གི་མེད་ཟེར་ནས་ཁོ་རང་ཚོ་གི་ཡིག་ཆ་གི་ནང་ནས་དྲིལ་བསྒྲགས་རབ་དང་རིམ་པ་དེ་རིགས་བྱས་ཡོད་རེད། དེ་དང་མཚུངས་པའི་གི་ད་བླ་མ་གིས་དེ་ནས་ཅིག་ཤུགས་ལྡན་བསྟེན་མཁན་གཙོས་པའི་གི་ད་དགེ་ལུགས་པ་གི་དེ་ནས་ནང་ལོགས་ལ་དེ་ནས་རྙིང་མ་གི་དཔེ་ཆ་ཅིག་ཉར་བ་ཡིན་ན་དེ་ནས་རྣམ་རྟོག་ཞེ་དྲག་བརྩི་གི་རེད་ཟེར་ནས་དེ་ནས་ད་རྙིང་མ་དང་དགེ་ལུགས་ང་ཚོ་ཤུགས་ལྡན་བསྟེན་མཁན་འོ་དེའི་བར་ལ་དེ་ནས་འགལ་ཟླ་བཟོ་ནས་དེ་འདྲའི་གི་ཅིག་དཀྲུག་རྐྱེན་འོ་དཀྲུག་རྒྱུ་གི་འོ་དེ་འདྲའི་གི་སྐད་ཆ་མང་པོ་ཅིག་བཤད་ཡོད་རེད། གཉིས་པ་དེ་ལ་དེ་ནས་བློ་བཟང་སེང་གེ་ད་ལྟ་ད་ཡུལ་གྱར་སྲིད་སྐྱོང་གི་དེ་ནས་ཚོགས་པ་གི་འགན་འཛིན་བློ་བཟང་སེང་གེ་ཟེར་དེ་ཡང་ཁོ་རང་གིས་ད་བོད་མི་ཕྱི་ནང་གཉིས་ཀྱི་ཚབ་བྱེད་ཀྱི་ཡོད། དེ་ནས་མཚོན་དོན་བྱེད་ཐུབ་ཀྱི་ཡོད་ཟེར་ནས་དེ་ནས་ཅིག་དེའི་མིང་གི་ཁུར་ནས་དེ་ནས་དེ་རུ་བྱས་ནས་དེ་ནས་ཅིག་སེང་གེ་དུས་དྲན་ཟེར་ནས་ད་ཁོ་རང་ཚོ་དུས་དྲན་བྱེད་ཡ་ཡོད་རེད། འོ་དེའི་སྐབས་དེ་ན་དེ་ནས་སྐད་ཚོགས་མཐོན་པོ་གི་ཐོག་ནས་དེ་ནས་མཐའ་གཅིག་ཏུ་ལ་དེ་ནས་ཤུགས་ལྡན་བསྟེན་མཁན་ལ་འོ་གདོང་ལེན་མུ་མཐུད་ནས་བྱེད་གི་ཡིན། སྡུག་པོ་གཏོང་གི་ཡིན། སྤྱི་ཚོགས་དབྱེ་འབྱེད་བྱེད་གི་ཡིན། ཆབ་སྲིད་དབྱེ་འབྱེད་བྱེད་གི་ཡིན། འོ་ཆོས་ལུགས་དབྱེ་འབྱེད་བྱེད་གི་ཡིན། འགྲོ་བ་མིའི་ཐོབ་ཐང་འཕྲོག་གི་ཡིན། དེ་ནས་ཆོས་དད་རང་མོས་འཕྲོག་གི་ཡིན་ཟེར་ནས་ད་ཅིག་དེ་འདྲ་བྱས་ནས་ཁོ་བསྒྲགས་གཏམ་སྤེལ་ཡོད་རེད། སྐད་ཆ་བཤད་ཡོད་རེད། དེ་ག་ནང་བཞིན་དེ་ནས་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་དེ་ནས་ཅིག་ཤུགས་ལྡན་བསྟེན་མཁན་ཐམས་ཅད་ལ་དེ་ནས་མཐའ་གཅིག་ཏུ་ལ་དེ་ནས་གདོང་ལེན་བྱས་ནས་དེ་ནས་སྤྱི་ཚོགས་དབྱེ་འབྱེད་བྱས། དེ་འདྲའི་གི་དེ་ནས་ཅིག་བྱས་པས་ན་དེ་རྒྱ་གར་གྱི་རྩ་ཁྲིམས་ལ་མཐུན་བསྡད་པ་ཅིག་འགྲོ་བ་མིའི་ཐོབ་ཐང་མཐུན་བསྡད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནས་འགྲོ་བ་མིའི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཐོབ་ཐང་གི་ནང་ལ་ན་མཐུན་བསྡད་ཡོད་རེད་ཟེར་ནས་དེ་ནས་ལོག་བཤད་དང་འཁྱོག་བཤད་མང་པོ་ཅིག་བྱས་ནས་དེ་རིང་ཅན་ད་ཅིག་བོད་མི་མང་དེ་དེ་ནས་མགོ་སྐོར་གཏོང་ཡག་གི་ཆེད་དུ་ལ་དེ་འདྲའི་གི་དེ་ནས་འཁྱོག་བཤད་ལོག་བཤད་མང་པོ་ཅིག་བྱས་ཡོད་རེད། དེ་ག་ནང་བཞིན་དེ་ནས་ཏཱ་ལའི་བླ་མ་ད་ལྟ་ཨ་རུ་ན་ཅལ་དེ་ན་འགྲོ་དུས་དེ་ནས་མི་རྟ་མང་ལ་དེ་ནས་དེ་འདྲའི་གི་ཐོག་ནས་ད་ཅིག་མང་པོ་ཅིག་བཤད། སྔོན་མ་དེ་ནས་བསམ་ཡས་དང་གངས་རིན་པོ་ཆེ་སྤྲེའུ་ལུང་པ་དུ་བ་ལ་དེ་ནས་གུ་རུ་གི་སྐུ་ཆེན་པོ་ཁ་ཤས་ད་གཏོར་ཡིན་ས་རེད། དེ་ཚོ་ཡན་ཆོད་དེ་ནས་ཤུགས་ལྡན་བསྟེན་མཁན་གྱི་དེ་ནས་ཀུན་སློང་དང་དུ་གཏོར་བ་རེད་ཟེར་ནས་ཁོ་དེ་ནས་དྲན་སོང་། དེ་ནས་ཕལ་ཆེར་ཡིན་རེད། དེ་ག་ནང་བཞིན་གྱི་དེ་ནས་ཤུགས་ལྡན་བསྟེན་མཁན་གྱི་ནང་ལོགས་ལ་དེ་ནས་རྙིང་མ་གི་དཔེ་ཆ་ཅིག་ཉར་བས་ན་དེ་ནས་རྣམ་རྟོག་བརྩི་གི་རེད། དེ་འདྲ་ཡིན་དུས་དེ་ནས་མི་རྟ་མང་དགོན་པ་ནང་ལོགས་ལ་སྔོན་མ་ཤུགས་ལྡན་གྱི་སྐུ་བཞེངས་སྐྲུན་བྱས་ནས་བྱུང་ལ་རི་མོ་བྲིས་ནས་དེ་འདྲ་བྱས་ནས་བྱས་ཡོད་རེད་དེ། ང་གི་དེ་འདྲའི་བཀའ་གཏོང་གི་རྒྱུ་མཚན་བརྟེན་དེ་ནས་བཀག་འགོག་བྱེད་པའི་རྒྱུ་མཚན་དེ་ནས་ཤུགས་ལྡན་གྱི་རི་མོ་དེ་ཚོ་སྣང་ནས་ད་ལྟ་དེ་ནས་ཆོས་དང་སོང་ཙང་གི་འབྲེལ་བ་བཅད་ནས་དེ་འདྲ་བྱས་ནས་ངས་ལབ་རྒྱུ་དང་བཀག་སྡོམ་བྱེད་རྒྱུ་དང་དེ་མུ་མཐུད་ནས་ད་ལྟ་དེ་ནས་གནས་ནས་དེ་ནས་ལག་བསྟར་བྱེད་དང་བྱེད་བཞིན་པ་རེད། ཡང་སྨྲ་བརྗོད་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་གི་ཟེར་ན་ཞེ་དྲག་བཤད་ཡོད་རེད། དེ་འདྲ་ཡིན་དུས་ད་ཀྱི་ང་ཚོ་བ་མི་རྒྱལ་ཁ་མི་འདྲེ་གི་འདྲ་ཅན་ཆུ་མི་བཟོ་ཁ་མི་རྐུ་མི་ལོ་འདྲ་ཟེར་བའི་གི་དཔེ་ནང་བཞིན། དེ་ནས་ཅིག་བདེན་པ་ར་སྤྲོད་དེ་མུ་མཐུད་ནས་དེ་ནས་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ནས་མ་བརྗེད་པ་ཡིན་ན། དེ་ནས་ང་ཚོས་ཤུགས་ལྡན་བསྟེན་མཁན་གྱི་དེ་ནས་ཤུགས་ལྡན་གྱི་དེ་ནས་འབྲེལ་བའི་གི་ཆོས་ལུགས་དེ་རྩ་མེད་གཏོང་ཡག་དང་དེ་དང་འབྲེལ་བའི་གི་དེ་ནས་དད་གུས་བྱེད་མཁན་གྱི་རྒྱ་ཆེའི་མི་མང་དེ་ཚོ། དེ་ནས་མུ་མཐུད་ནས་དེ་ནས་ཅིག་སྡུག་པོ་གཏོང་ཡག་ད་དེ་སྔ་སྡུག་པོ་གཏོང་ནས་ལོ་21་ཆགས་ཚར་བ་རེད། ད་ལྟ་ཡིན་ན་མུ་མཐུད་ནས་གཏོང་ཡག་གི་དེ་ནས་གྲ་སྒྲིག་ཀུན་སློང་དེ་འདྲ་ཅིག་བྱེད་ཀྱི་ཡོད་པ་སོང་ཙང་། དེ་ནས་ད་ལྟ་སྤྱི་ཟླ་6་པ་གི་དེ་ནས་ནང་ལོགས་ལ་དེ་ནས་ཀ་ལི་ཧྥོར་ནི་ཡ་ལ་བདེན་པ་ར་སྤྲོད་བྱས་ན། ད་ཅིག་ས་ནག་པོ་འདམ་གྱི་སྤྲིན་དཀར་པོ་ཚེས་ཚོགས་ཟེར་བའི་གི་དཔེ་ནང་བཞིན། དེ་ནས་དཀའ་སྤྱད་འབད་བརྩོན་གྱིས་དཀའ་བ་དང་ལེན་བྱེད་དགོས་ཡ་དེ་རྒྱུ་མཚན་དུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་དེ་ ནང་ཆོས་དང་ལྡན་པའི་གི་དེ་ནི་ཅིག་འགྲོ་བ་མི་གི་ཐོབ་ཐང་ལ་བརྩི་འཇོག་བྱེད་མཁན། ཆོས་དད་རང་མོས་ལ་དེ་ནི་གུས་བརྩི་བྱེད་མཁན། དེ་འདྲའི་གི་དེ་ནི་ཅིག་སྤྱི་ཚོགས་དབྱེ་འབྱེད་བྱས་བསྡད་མཁན་ལ་དེ་ནི་ཅིག་དེ་ནི་གདོང་ལེན་བྱེད་མཁན། སྤྱི་ཚོགས་དབྱེ་འབྱེད་བྱས་ནས་དེ་ནི་དེའི་བཀོལ་སྤྱོད་ཀྱི་འོག་ནས་སྡུག་པོ་མྱོང་བསྡད་མཁན་ཐམས་ཅད་ཚང་མ་གིས་དེ་ནི་ཤེས་དགོས་ཡ་དང་། དེ་ནི་ང་ཚོ་གིས་བཤད་ཡ་དང་དེ་ཚོ་དེ་ནི་ཚང་མ་གིས་ཡག་པོ་ལྟ་རོགས་གྱིས། དེ་ནས་དེ་འདྲ་ཡིན་དུས་ཀྱི་གནས་ཐོག་དེ་རུ་ཆགས་བསྡད་ཡོད་རེད། རེད་མ་གཏོགས་ཟེར་ནས་ང་ཚོ་ཀྱི་དེ་ག་ཆེད་དུ་ད་ཀྱི་བ་ག་ཅིག་རེད་ཟེར་ན་མ་རེད། འོ་དེ་ཡིན་དུས་དེ་ནས་རྒྱུ་མཚན་དེ་རུ་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཚོ་ཡིན། དེ་ནས་དེ་རིང་དེ་བ་ལ་དེ་ནས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། མ་ཚད་དེ་ནས་ད་ང་ཚོ་དེ་ན་ང་ཚོ་རྒྱལ་ཡོངས་བོད་རིགས་མཉམ་འབྲེལ་ཕྱོགས་བསྡུས་མཐུན་ཚོགས་ཀྱི་དེ་ནས་དྲུང་ཆེ་རྣམ་པ་ཚོ་རེད། དེ་ན་ཡོད། དེ་ནི་ཁོང་རྣམ་པ་ཚོ་གིས་མུ་མཐུད་ནས་གསུང་ཡོང་གི་རེད། དེ་འདྲ་ཡིན་དུས་དེ་ནི་ཅིག་ང་ཚོ་རྒྱལ་ཡོངས་བོད་རིགས་མཉམ་འབྲེལ་ཕྱོགས་བསྡུས་མཐུན་ཚོགས་འདི་ཚོགས་པ་གི་ངོ་བོ་འདྲ་ཆགས་ཡོད་པས་ན་ཅིག་འཛམ་གླིང་ཡུལ་གྲུ་ཀུན་བོད་ཕྱི་ནང་གཉིས་ག་ས་ག་ནས་ཚང་མ་གིས་ངོས་ལེན་ཡོད་པ་ཅིག་དང་། དེ་ནི་རྒྱབ་སྐྱོར་ཡོད་པ་དང་། ངོ་ཚབ་བྱས་ནས་བྱེད་ཆོག་ཡ། དེ་འདྲའི་ཅིག་གི་ཚོགས་པ་ཅིག་རེད། དེ་བྱེད་དུས་དེ་ནི་ཅིག་ང་ཚོ་གི་ད་ཁོང་རྣམ་པ་ཚང་མ་གི་མངོན་འདོད་དང་རེ་བ་དེ་ཚོ་ཚང་མ་ལ་དེ་ནི་ང་ཚོས་གི་དེ་ནི་ཅིག་བརྩི་འཇོག་བྱས་པའི་གི་ཐོག་ནས་དེ་རིང་བཤད་དགོས་ཡ་དང་བདེན་པ་ར་སྤྲོད་བྱེད་དགོས་རྒྱུ་མཚན་དེ་རེད་ཟེར་ཡ་དེ་ཚོ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་དེ་རིང་ང་ཚོ་བོད་རིགས་མཉམ་འབྲེལ་ཕྱོགས་བསྡུས་མཐུན་ཚོགས་ཀྱི་དྲ་རྒྱ་འགན་འཛིན་གྱིས་ད་རེས་དེ་བདེན་པ་ར་སྤྲོད་ཀྱི་ཐོག་ལ་ཡ་གསལ་བཤད་བྱེད་ཡག་གི་ཨ་ནི་གོ་སྐབས་གནང་ཡ་དེ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་སྤྱིར་བཏང་བདེན་པ་ར་སྤྲོད་བྱེད་དགོས་པའི་གི་དམིགས་ཡུལ་དང་མ་བྱས་པ་ཡིན་ན་ད་གྱོང་གུད་ཀྱི་ཐོག་ལ་ད་རེས་ཚོགས་གཙོ་གིས་ཆ་ཚང་ཅིག་གསུངས་ཟིན་པ་ཅིག་ཆགས་ཡོད་རེད། ད་ཡིན་པས་ན་ང་རང་གིས་དེ་ལ་ཡ་ཆེ་ས་ལྟ་བུ་ཅིག་ག་རེ་ཞུ་སྙིང་བྲོ་སོང་ཞུས་པ་ཡིན་ན། ད་གལ་སྲིད་ང་ཚོ་གི་བདེན་པ་ར་སྤྲོད་དེ་མུ་མཐུད་ནས་མ་གནས་པ་དང་མ་བྱས་པ་ཡིན་ན་གྱོང་གུད་དེ་ག་འདྲ་ཅིག་གནས་ཀྱི་ཡོད་མེད་དེ་ཅིག་གསལ་པོ་རེ་ཅིག་བཟོ་དགོས་བསམ་པ་བྱུང་། དེ་ག་རེ་རེད་ཟེར་ན་ད་ལྟ་བར་དུ་འགྲོ་སོང་ཧ་ཅང་ཆེན་པོ་བཏང་རྗེས་ཏཱ་ལའི་བླ་མ་གིས་ད་ལོ་རེ་གསེར་གྱི་ལྡེ་མིག་རེད། དེ་ག་ནང་བཞིན་གྱི་དེ་ནི་དེབ་འདྲ་མིན་སྣ་ཚོགས་མང་པོ་ཅིག་ད་མ་འོངས་པ་ལ་ང་རང་ཚོ་གི་རྙོག་དྲ་ཡོང་ས་གི་གཞི་རྩ། དུག་གི་སོན། ཨ་ནི་བརྙན་ཐུང་དྲ་རྒྱ། མང་པོ་ཞེ་པོ་ཅིག་ད་བསྐྲུན་བཞག་རེད། ང་ཚོས་བདེན་པ་ར་སྤྲོད་བྱེད་ཡ་དེ་དུས་ཚོད་ལ་བྱེད་ཀྱི་ཡོད་རེད། དེ་ཧ་གོ་དགོས་གཅིག་དེར་ཆགས་ཡོད་རེད། མ་གཏོགས་ཏཱ་ལའི་བླ་མ་ཨ་རི་ལ་ཡོང་གི་འདུག་ཟེར་ནས་བདེན་པ་ར་སྤྲོད་བྱེད་ཀྱི་ཡོད་མ་རེད། ཏཱ་ལའི་བླ་མ་གིས་ཕྱི་ལོགས་ལ་འཛམ་གླིང་ཞི་བདེ་དང་། ཆོས་ལུགས་འཆམ་མཐུན་མང་པོ་ཅིག་བཤད་ཁ་བྱེད་ཀྱི་ཡོད་རེད་དེ། དོན་དངོས་དུ་ང་རང་ཚོ་བོད་མི་མང་དེ་ད་ལྟ་བར་དུ་འཆམ་མཐུན་བཟོས་ཡོད་མ་རེད་ལ་ནི་ཆོས་ལུགས་ལ་འཆམ་མཐུན་ཡོད་མ་རེད། ཅིག་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། དེ་ག་ནང་བཞིན་གྱི་མུ་མཐུད་ནས་ང་རང་ཚོ་མི་རིགས་འདི་ཨ་ནི་ཁ་བྲལ་དུམ་བུ་དགུ་རུག་བཏང་ཡག་གི་ཨ་ནི་དུག་སོན་ད་དེབ་ཐེར་མང་པོ། བརྙན་ཐུང་མང་པོ། དྲ་རྒྱ་ཚད་ལས་བརྒལ་བ། འོ་དེ་ཚོ་ལས་ད་ཅིག་འགྲོ་སོང་ཧ་ཅང་ཆེན་པོ་བཏང་ཅིག་ཨ་ནི་མུ་མཐུད་ནས་ད་བསྐྲུན་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་བྲིས་དེ་ལ་ཡ་བདེན་པ་ར་སྤྲོད་ད་ལྟ་ཅིག་ཚ་ཐག་ཆོད་ཅིག་བཟོ་མ་ཐུབ་པ་ཡིན་ན། མ་འོངས་པ་ལ་ཡང་འཆམ་མཐུན་ཡོང་ཡག་གི་གཞི་རྩ་རྩ་བ་ཉིད་ནས་མེད་པ། ཆོས་ལུགས་གྲུབ་མཐའ་བར་ལ་གཅིག་གིས་གཅིག་ལ་ཡང་རྣམ་རྟོག་དང་གཅིག་གིས་གཅིག་ལ་དོགས་ཟོན། གཅིག་གིས་གཅིག་ལ་ད་ཞེ་སྡང་རྐྱང་རྐྱང་བཟོ་ཡག་གི་ཆེད་དུ་ད་གཏམ་བཤད་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དེབ་ཐེར་མང་པོ་བསྐྲུན་གྱི་ཡོད་རེད། དེ་སོང་ཙང་ང་ཚོ་བདེན་པ་ར་སྤྲོད་དེ་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་མ་འོངས་པ་ལ་ཡང་བོད་མི་རིགས་འདི་གཅིག་གིས་གཅིག་ལ་ཡང་འཆམ་མཐུན་དང་ཡིད་ཆེས། ཨ་ནི་ལྷག་པར་དུ་ང་རང་ཚོ་ཆོས་ལུགས་གྲུབ་མཐའ་བར་ལ་ཨ་ནི་རྩོད་ཀྱི་རྩ་བ་ཉིད་ནས་མེད་པ། སོ་སོའི་ཆོས་ག་འདྲ་བྱེད་ཀྱི་ཡོད་ན་དེ་ལ་ཡང་ཅིག་བརྩི་བཀུར་དང་དེ་ལ་ཡང་ཅིག་དེ་སོ་སོའི་གི་ཆེད་དུ་བྱེད་ཀྱི་ཡོད་པ་དེ་ཧ་གོ་བའི་ཐོག་ལ་ཨ་ནི་མ་འོངས་པ་ལ་དཀའ་ངལ་མ་ཡོང་བའི་ཆེད་དུ་ང་ཚོ་བདེན་པ་ར་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ནང་གལ་ཆེན་པོ་ཞིག་ཆགས་ཡོད་རེད་ཟེར་ཞུ་བ་དེ་ཡིན། ད་དེར་ངས་གོང་ལ་ཞུས་ཚར་ཡིན་པ། དེབ་ཐེར་དེ་ཚོ་ད་ག་ཚོད་མ་རེད། ཧ་ཅང་གི་འགྲོ་སོང་ཆེན་པོ་རེད། ཡང་དེ་ག་ནང་བཞིན་གྱི་བརྙན་ཐུང་ད་ཧ་ཅང་མང་པོ་བསྐྲུན་ཚར་རེད། དྲ་རྒྱ་ཧ་ཅང་ཆེན་པོ་རེད། གོང་ཆེན་པོ་ཞེ་པོ་སྤྲད་དགོས་རེད། དེ་ཚོ་བྲིས་ཏེ། ད་དེ་ཚོ་བྲིས་ཏེ་འགྲོ་སོང་ག་ནས་ཡོང་དགོས་རེད། ད་བོད་མི་མང་ལ་ཤ་ཚ་དང་སྙིང་རྗེ་དང་དེ་ག་ནང་བཞིན་གྱི་ཅིག་བོད་མི་རིགས་ཀྱི་ཤེས་ཡོན་ཡར་རྒྱས་བཏང་ས། ཨ་ནི་ཅིག་བདེ་འཇགས། ཨ་ནི་ལྷག་པར་དུ་འཕྲོད་བསྟེན་དེ་ཚོ་གི་ཆེད་དུ་ད་མི་མང་གི་ཞལ་འདེབས་ཅིག་བསྡུ་གི་ཡོད་རེད། ཨ་རིའི་གཞུང་གིས་སྐྱོབ་གསོ་ཅིག་གནང་གི་ཡོད་རེད། ད་དེ་ཚོ་བྲིས་ཏེ་ཅིག་བོད་མི་མང་ལ་སྨན་པའི་གི་ཨ་ནི་ཅིག་ད་ཕར་བཞག་ཞུ། བེད་སྤྱོད་ལོག་པ་བཏང་ནས་མུ་མཐུད་ནས་ད་ལྟ་བར་དུ་རྙོག་དྲ་བོད་མི་མང་ནང་ཁུལ་ལ་འཆམ་མཐུན་མེད་པ་དེ་ད་ལོ་20 30་ཅིག་འགྲོ་ཚར་བ་རེད། ཨ་ནི་མུ་མཐུད་ནས་ད་ག་རང་གནས་ཡག་གི་ཆེད་དུ་ད་བེད་སྤྱོད་ལོག་པ་བཏང་བསྡད་ཀྱི་ཡོད་པ་དེ་ང་ཚོ་ཧ་གོ་དགོས་པ་གཅིག་དེ་ཆགས་འདུག་རེད། འདི་དེ་ཡང་བོད་མི་མང་གི་བདེ་འཇགས་དང་བོད་མི་མང་གི་ཨ་ནི་ད་ཤེས་ཡོན་དང་འཕྲོད་བསྟེན་གྱི་ཆེད་དུ་ཡིན་པ་ཡིན་ན་དཔེ་རེ་ཆ་བཞག་ན། 1996་ནས་ད་ལྟ་བར་དུ་ང་ཚོ་ཆོས་འབྱུང་རྡོ་རྗེ་ཤུགས་ལྡན་ལ་དད་པ་དང་དག་སྣང་བྱེད་མཁན་བོད་རིགས་སྟོང་ཕྲག་ཁྲི་ཕྲག་ག་ཚོད་ཡོད་པ་ཡིན་ན་གོ་བསྡུར་ཅིག་རག་ཡོད་མ་རེད། སྤྲད་ཡོད་མ་རེད། ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་སློབ་གྲྭ་ཡོད་རེད། དེ་ནས་དེ་གི་སྐོར་ལ་རག་ཡོད་མ་རེད། དེ་ག་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ད་ཅིག་ཐ་ན་ནད་པ་ཡར་རྒྱས་སོ་ལ་ཡ། དེ་ནས་སྐེ་ལ་བཅད་ཅིག་ང་ཚོ་ལྷ་སྡེ་གཉིས་ཡིན་པ་ཡིན་ན་ཆོས་དང་ཟང་ཟིང་འབྲེལ་བ་བཅད་དགོས་ཡོད་ཟེར་གྱི་དེ་ག་ཚོད་ཀྱི་ད་གཉའ་གནོན་བཤུ་གཞོག་བཏང་ཟིན་པ་རེད། ཨ་ནི་དཔལ་འབྱོར་དེ་ཚོ་བེད་སྤྱོད་ལོག་པ་བཏང་ཟིན་པ་རེད། ཡིན་ན་མུ་མཐུད་ནས་དེ་འདྲ་བྱས་པ་ཡིན་ན་གྱོང་གུད་དེ་བོད་མི་རིགས་ཡོངས་སུ་རྫོགས་པ་ལ་ཡོང་གི་ཡོད་པ་དང་། ཨ་ནི་ལྷག་པར་དུ་ཅིག་ཆོས་ལུགས་འགྲན་ཟླ་ལྷག་དང་། ཨ་ནི་རྩ་བ་ཆོས་གཞིས་དེ་ད་ཅིག་རི་བོ་དགེ་ལུགས་པའི་ལ་དད་པ་དང་དག་སྣང་བྱེད་མཁན་ཡོངས་སུ་རྫོགས་པ་དེ་ལ་ད་མ་ཉེས་ཁ་གཡོག་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད། དེ་སོང་ཙང་ང་ཚོ་གི་བདེན་པ་ར་སྤྲོད་བྱེད་དགོས་པའི་དེ་རྒྱུ་མཚན་དེ་མ་འོངས་པ་ང་ཚོ་ཡ་ཅིག་མི་རིགས་ནང་ཁུལ་ལ་འགལ་ཟླ་མེད་པ་བཟོ་ཡ། དེ་ག་ནང་བཞིན་གྱི་མ་འོངས་པ་ལ་ཨ་ནི་ཆོས་ལུགས་འགྲན་ཟླ་བར་ལ་ཡ་རྩོད་གཞི་དེ་མར་ཆུང་རུ་བཟོ་ཡ། མེད་པ་བཟོ་ཡ། འོ་དེ་འདྲ་གི་ཆེད་དུ་ང་ཚོས་བདེན་པ་ར་སྤྲོད་ཞུ་གི་ཡོད་ཟེར་གྱི་ད་རེས་ཡ་གོ་སྐབས་དེ་དང་བསྟུན་གྱི་དེ་འདྲ་ཅིག་འགྲེལ་བཤད་བྱེད་ཡག་གི་འདོད་པ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ད་ད་རེས་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་མཐུན་ཚོགས་ཀྱི་དེ་ནས་དྲ་རྒྱ་གི་ལེ་ཚན་ནང་ལོགས་ལ་ད་ད་རེས་ང་ཚོ་འདི་ལ་གསལ་བཤད་གནང་ཡག་གི་གོ་སྐབས་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ད་ད་རེས་གོང་དུ་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་མཐུན་ཚོགས་ཀྱི་ཚོགས་གཙོ་རེད། ད་ནང་བཞིན་གྱི་ཕྱི་འབྲེལ་གྱི་དྲུང་ཆེ་རྣམ་པ་གཉིས་ཀྱིས་ཆ་ཚང་བ་ཅིག་གསུངས་ཚར་སོང་སྟེ། དེ་ནས་ད་དེ་ལས་དམིགས་བསལ་གྱི་དམིགས་བསལ་སུ་ཞུ་ཡ་ཟེར་གལ་མི་འདུག་དེ་ཡིན་ནའང་ད་ད་རེས་ཞུ་ཡ་ཅིག་ལ་ད་ནང་གོང་དུ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་སྤྱིར་བཏང་འཛམ་བུ་གླིང་འདི་ནང་ལོགས་ལ་གི་ད་ཅིག་ཁ་སང་ད་རེས་ཨ་ནི་ཅིག་ཏཱ་ལའི་བླ་མ་ལ་ད་བདེན་པའི་ར་སྤྲོད་བྱེད་ཅེས་ཟེར་མངོན་གསལ་དོད་པོ་གི་ད་ཅིག་དངོས་མཐོང་བདེན་འཚོལ་གྱི་ར་ཐུག་བསྡད་མཁན་གྱི་མི་སྣ་མང་པོ་ཅིག་ཆགས་ཀྱི་ཡོད་རེད། རེད། དེ་ཡིན་ན་ཡང་ད་ལྟ་ཡིན་ན་ཡང་ད་ཅིག་ཏཱ་ལའི་ལ་ཅིག་རྨོངས་དད་ཀྱི་དྲག་པོ་དེའི་དབང་གིས་ཅིག་ད་ཅིག་ཕ་གི་གང་ཅིག་གི་ཆ་ནས་ཏཱ་ལའི་གི་ད་ཅིག་དངོས་ཤུགས་བརྒྱུད་སོང་ནས་དངོས་ཤུགས་བརྒྱུད་སོང་ནས་ཀྱི་ད་ཅིག་བསླུ་བྲིད་ཀྱི་འོག་ལ་གི་ཚུད་སྡོད་མཁན་དེ་ཚོ་དྲངས་ཏེ་ལ་ད་ཅིག་རྒྱུ་མཚན་གཉིས་ལས་མ་འདས་པ་ཅིག་དེ་ད་ག་ནང་བཞིན་གྱི་ཅིག་ཡང་ན་ཅིག་ངོ་རྒོལ་ཁྲིད་ལས་དང་ཡང་ན་ཅིག་ཐུབ་དགོས་ས་དང་བཏང་སྙན་གྲགས། ཡང་ན་ཅིག་ཕ་གི་ག་གེ་ཅིག་མི་ཤེས་ཅིག་གི་དཔལ་འབྱོར་གྱི་བསླུ་བྲིད་ལ་འགྲོ་བསྡད་དེ་འདྲའི་ཅིག་གི་གནས་སྟངས་འདི་ལ་འོག་ལ་འགྲོ་བསྡད་པ་ཅིག་ང་རང་ཚོ་གསལ་པོ་ཅིག་ཆགས་བསྡད་པ་ཡོད་རེད། དེ་ཡིན་དུས་ད་ད་རེས་ང་དམིགས་བསལ་གྱི་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་མཐུན་ཚོགས་ཀྱི་ངོས་ནས་ད་ཅིག་རེ་བ་འདྲ་པོ་ཅིག་ག་རེ་ཞུ་ཡོད་ཟེར་ལབ་པ་ཡིན་ན། དེ་ནི་ད་ང་རང་ཚོ་གི་འཛམ་བུ་གླིང་འདི་ནང་ལ་ཡོད་ཚད་ཀྱི་དེ་ནི་བོད་རིགས་ཡོད་དོ་ཅོག་ང་རང་ཅིག་ཕ་གི་མདོ་དབུས་ཁམས་གསུམ་ཆོས་བརྒྱུད་ཆེན་པོ་བཞི་ནང་གཡུང་དྲུང་བོན་དང་བཅས་པ་གི་ད་ཅིག་བས་ཚང་མ་ལོག་གི་ང་རང་ཚོ་གི་ཞེ་བསམ་བློ་གཏོང་དགོས་ཡ་དང་གོ་བསྡུར་སྤེལ་དགོས་ཡ་གི་གནས་སྟངས་དེ་ད་དུས་རབས་21་པ་འདི་ནང་ལོགས་ལ། ཨ་ནི་ཅིག་ཏཱ་ལའི་བླ་མའི་གི་བསླུ་བྲིད་ཀྱི་འོག་ལ་མ་འགྲོ་བ་བྱེད་དགོས་ཡ་དེ། ཏཱ་ལའི་བླ་མའི་གི་བསླུ་བྲིད་ཀྱི་འོག་ལ་མ་སོང་བ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་བསམ་དྲན་གྱི་ཡོད། སྤྱིར་བཏང་ཆ་བཞག་པ་ཡིན་ན་ཨ་དང་བར་དུ་གི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་གི་ད་ཅིག་ཏཱ་ལའི་བླ་མའི་གི་གོང་དུ་རྣམ་པ་གཉིས་ཀྱིས་ཞུས་པ་ནང་བཞིན་རེད། དེ་ནས་ཅིག་བོད་མི་རིགས་སྤྱི་ཡོངས་དེ་ཨ་ནི་ད་ག་ནང་བཞིན་གྱི་ཅིག་ཚོང་རྫས་ཀྱི་མ་རྩ་ལ་བརྩིས་པའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་དུས་ཚོད་དང་མ་རྩ་ལ་བརྩིས་པའི་ཐོག་ནས་དཔལ་འབྱོར་གྱི་འདུ་འགོད་བྱས་པ་དང་། ད་ག་ནང་བཞིན་གྱི་དེ་འདྲའི་གི་ད་ཅིག་དཔལ་འབྱོར་གྱི་འདུ་འགོད་བྱེད་མཁན་དེ་ཚོ་རང་དེ་ལ་ཡང་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཅིག་གིས་ཨ་ནི་དེ་འདྲའི་གི་ད་ཅིག་དཔལ་འབྱོར་གྱི་རུ་ཚུགས་དེ་ཚོ་རང་དེ་ཡང་ཁོ་ཅིག་བེད་སྤྱོད་ལོག་པ་བཏང་རྗེས་ཨ་ནི་ད་ག་ནང་བཞིན་གྱི་བོད་མི་རིགས་མང་པོ་ཅིག་ཨ་ནི་ཅིག་ཕ་གི་ཕུང་ལ་བྱེད་ཡ་ཅིག་དང་། ད་ག་ནང་བཞིན་གྱི་བོད་མི་རིགས་མང་པོ་ཅིག་ཨ་ནི་ད་ག་ནང་བཞིན་ཐ་ན་རང་སྲོག་ཡན་ཆད་དེ་ཕུང་བྱེད་ཡ་དེ་འདྲའི་གི་ད་ཅིག་ཕ་གི་ལས་ཀ་རྩ་ཆེན་དེ་འདྲ་བྱེད་བསྡད་པ་དེ་ཚོ་རང་ད་དངོས་གནས་དྲང་པོ་བཤད་པ་ཡིན་ན། ང་རང་ཚོ་གི་ད་ཅིག་ཕ་གི་འཇིགས་སྐུལ་རིང་ལུགས་ཟེར་ཡ་དེ་འདྲ་གི་སྐད་ཆ་ཅིག་ཡོད་རེད་པ། ད་མི་དེ་འཇིགས་སྐུལ་རིང་ལུགས་ཀྱི་དེ་འདྲ་གི་ལས་ཀ་བྱེད་སྟངས་འདྲ་པོ་ཅིག་བྱེད་བསྡད་པ་དེ་ང་རང་ཚོ་ཚང་མ་ལོག་གི་མཐོང་བསྡད་ཡ་གི་གནས་སྟངས་ཅིག་རེད། དུས་ཚོད་ཡིན་དུས་ཙང་ན་དུས་ཚོད་ཀྱི་ཐོག་ནས་ང་རང་ཚོ་ཚང་མ་ལོག་གི་ད་ཅིག་ཕ་གི་གཟབ་གཟབ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་གཅིག་དང་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་གི་ད་ཅིག་ཕ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གི་རུ་ཚུགས་བཏང་ཡ་དེ་ཚོ་རང་ད་དེ་ད་ལོ་ཆ་བཞག་པ་ཡིན་ན། ཨ་མི་རི་ཀ་གི་ད་ག་ནང་བཞིན་གྱི་ཕ་གི་ཆ་བཞག་པ་ན་གཞུང་གི་དེ་འདྲ་སྐྱོབ་གསོ་གི་རུ་ཚུགས་དེ་ཚོ་དྲངས་ནས་ད་ཅིག་སྤྱི་ཟླ་2018་ནང་ལོགས་ལ་གི་དེ་འདྲ་བཀག་སྡོམ་བྱེད་ཀྱི་ཡིན་ཟེར་གི་དེ་འདྲ་སྐད་ཆ་བཤད་བསྡད་པ་དེ་ཚོ་ནང་དེ་ཡང་ སྤྱི་བཏང་ཆ་བཞག་པ་ན་ད་ཨ་མི་རི་ཀ་གཞུང་གཅིག་གིས་ཡང་ཡིན་ན་ཡང་ཏཱ་ལའི་བླ་མ་ལ་ལྟ་སྟངས་དེ་ད་ཏཱ་ལའི་བླ་མའི་དེ་ཁོ་ཕལ་ཆེ་བ་ད་ཅིག་ཕ་གི་སྐུ་ཚབ་རེ་ཟུང་བྱེད་མཁན་གཅིག་གིས་ཅི་ཅི་གི་ད་བྱེད་མཁན་གཅིག་གིས་ཕ་གི་ར་ཐུག་འགྲོ་གི་ཡོད་པའི་གི་ད་བདེན་པའི་གི་ར་འཕྲོད་འགྲོ་གི་ཡོད་པའི་གི་ཨ་ནི་ཅིག་དཔང་རྟགས་གསལ་པོ་རེ་ཅིག་ཆགས་ཀྱི་ཡོད་རེད་བསམ་ས་རེ་དྲན་གྱི་ཡོད། དེ་ཡིན་དུས་སྤྱི་བཏང་དེ་རིགས་ཀྱི་ད་ཅིག་དཔལ་འབྱོར་དེ་ཚོ་དྲངས་ཏེ་ཡང་ཅིག་བོད་ནང་ལོགས་ལ་གི་སྤྱི་བཏང་ད་ཅིག་སོ་སོའི་གི་ཅིག་དགའ་བ་དང་དེ་ཚོ་དྲངས་ཏེ་སྙིང་དང་དེ་ཚོ་དྲངས་ཏེ་ད་ཅིག་ཕ་གི་རྒྱབ་སྐྱོར་བྱེད་ཡ་འདྲ་པོ་དང་། སོ་སོ་ལ་མ་དགའ་བ་དང་སོ་སོ་ལ་མ་འཐད་པ་དེ་ཚོ་དྲངས་ཏེ་ལ་ད་ཅིག་ཕ་གི་ག་གེ་ཅིག་མ་རག་པ་དེ་ཚོ་དྲངས་ཏེ་ད་ལྟ་གོང་དུ་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་མཐུན་ཚོགས་ཀྱི་ཕྱི་འབྲེལ་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་གི་དཔལ་འབྱོར་དེ་ཚོ་དྲངས་ཏེ་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཌོ་ལར་ས་ཡ་8་ཙམ་དེ་འདྲའི་གི་བེད་སྤྱོད་བཏང་བ་ཡོད་རེད་ཟེར་ལབ་ཀྱི་འདུག་ཌོ་ལར་ས་ཡ་8་དེ་གི་ཨ་ནི་བོད་ནང་ལོགས་ཀྱི་འཛུགས་སྐྲུན་ག་རེ་བྱས་ཡོད་རེད། ད་ག་ནང་བཞིན་གྱི་ཅིག་སློབ་གྲྭ་ག་རེ་ལ་ཕན་ཐོགས་ཡོད་རེད། ད་ག་ནང་བཞིན་རྒན་གསོ་ག་རེ་ལ་ཅིག་ལྟ་བཤད་རེད། འཕྲོད་བསྟེན་གྱི་ཐོག་ལ་ག་རེ་གི་ཡར་རྒྱས་བཏང་ཡོད་རེད་ཟེར་ལབ་ཅིག་སྐད་ཆ་བཤད་པ་ཡིན་ན་ཁོ་བཤད་ཡ་མེད་པའི་གི་ཅིག་ཆགས་བསྡད་པ་ཡིན་དུས་དེ་ཚོ་དྲངས་ཏེ་ཨ་མི་རི་ཀ་གི་གཞུང་གི་ཆ་བཞག་པ་ཡིན་ན་ཡང་ཨ་ནི་དེ་འདྲའི་གི་ད་ཅིག་ཕ་གི་ཞིབ་འཇུག་གི་ར་ཐུག་དེ་ནི་གི་ཏཱ་ལའི་ལ་ད་ཡིད་ཆེས་བརླག་འགྲོ་གི་ཡོད་པའི་གི་དཔང་རྟགས་གསལ་པོ་འདྲ་པོ་ཅིག་རེད་བསམ་དྲན་གི་ཡོད། དེ་ཡིན་དུས་དེ་འདྲའི་གི་ཆ་ནས་ང་རང་ཚོ་ད་ཅིག་ངས་ཤ་ཁྲག་བཅད་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་བ་ལ་ཞུ་ཡས་ཅིག་ལ། ང་ཚོས་གི་ད་ལྟ་གི་བདེན་པའི་གི་ར་སྤྲོད་བྱེད་ཡས་གི་དེ་འདྲའི་ར་སྤྲོད་ཡས་དེ་ཨ་ནི་ཏཱ་ལའི་ལ་སྤྲོད་དགོས་ཡོད་རེད། ར་འཕྲོད་དགོས་ས་དེ་ཨ་ནི་ད་ག་ནང་བཞིན་བོད་མི་མང་ལ་འཕྲོད་དགོས་ཡོད། ང་ཚོས་གི་དེ་ར་འཕྲོད་དགོས་གི་རྒྱུ་མཚན་ག་རེ་ཟེར་ན་ཏཱ་ལའི་གི་ད་ཅིག་བྱེད་ལུགས་བྱེད་སྟངས་དེ་ཚོ་དྲངས་འདུག་ཅིག་དངོས་ཡོད་ཀྱི་གནས་ཚུལ་དང་མི་མཐུན་པ། ཨ་ནི་བདེན་པའི་གི་རྒྱབ་ལྗོངས་མེད་མཁན། ཨ་ནི་ད་ག་ནང་བཞིན་གྱི་ད་ན་ཅིག་ལས་རྒྱུ་འབྲས་དང་ཚེ་འདི་ཕྱི་ལ་ཡང་མི་མཐུན་གི། ཨ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ཀྱི་བདེ་འཇགས་ལ་ཡང་མི་ཕན་གི། མི་རིགས་ཀྱི་བདེ་འཇགས་ལ་ཡང་དེ་གཏོར་བཤིག་གཏོང་གི་ཡོད་པ། དེ་ཚོ་རང་ད་ང་ཚོ་གི་འཛམ་བུ་གླིང་འདི་ནང་ལོགས་ཀྱི་དཔང་རྟགས་ཡོད་པའི་ཚུལ་ནས་གསལ་པོ་བྱས་ནས་ཞུ་གི་ཡོད་རེད་ལ། ཨ་ནི་དེ་ཚོ་གི་ངོས་ནས་ཨ་ནི་ཅིག་ང་རང་ཚོ་གི་ད་ཅིག་མ་འོངས་པ་ནང་ལོགས་ལ་སྤྱིར་བོད་མི་རིགས་ཡོད་དོ་ཅོག་གི་ཨ་ནི་ཅིག་ཞབས་ཕྱི་ཆེན་པོ་ཅིག་ཞུ་གི་ཡོད་བསམ་བསམ་འདྲ་པོ་དེ་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་མཐུན་ཚོགས་ཀྱི་ངོས་ནས་དམིགས་ཡུལ་དེ་འདྲ་ཅིག་འཁྱེར་གི་ཡོད་ལ། དེ་ཚོ་གི་ངོས་ནས་ང་རང་ཚོ་མ་འོངས་པ་ནང་ལོགས་ལ་འཆམ་མཐུན་ཡོང་ཡ་ཅིག་ད་ལྟ་ད་ག་ནང་བཞིན་གྱི་ནང་གི་14་པ་མན་ཆད་ཏཱ་ལའི་བླ་མ་ཟེར་ཡ་དེ་ང་རང་ཚོ་གི་བོད་མི་རིགས་སྤྱི་ཚོགས་ཀྱི་ཐོག་ནས་ཀྱི་ད་ཅིག་སྤྱི་ཚོགས་ལ་བདེ་འཇགས་ལ་གཏོར་བཤིག་བཏང་མཁན། མི་རིགས་ཀྱི་འཆམ་མཐུན་ལ་གཏོར་བཤིག་བཏང་མཁན། ཆོས་ལུགས་ཕན་ཚུན་བར་གྱི་ད་ཅིག་དཀྲུག་ཤིང་རྒྱག་མཁན། ད་ག་ནང་བཞིན་ཅིག་གི་སྤྱི་སྒེར་བདག་བྱེད་མཁན། དེ་འདྲའི་གི་ཅིག་བོད་མི་རིགས་ཡོད་དོ་ཅོག་དེ་ཚོ་རང་དང་གི་ད་ཅིག་གཅིག་གི་རྒྱུ་དེ་ཨ་ནི་སྒེར་གྱི་བདག་པོ་རྒྱག་ཅིག་གི་དེ་ནི་ད་ག་ནང་བཞིན་གྱི་དེ་འདྲའི་གི་སྤྱི་སྒེར་བདག་བྱེད་མཁན་ཅིག་དེ་འདྲའི་ཅིག་ཡིན་པ་དེ་ང་ཚོ་གི་འཛམ་བུ་གླིང་འདི་ནང་ལོགས་ལ་གསལ་བསྒྲགས་བྱེད་དགོས་ཀྱི་གནས་སྟངས་དེ་འདྲ་ཆགས་དགོས་ཡོད། དེ་ཆགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། མི་སོ་སོ་གི་ད་ཅིག་ཕ་གི་ཉམ་ཆུང་དང་། དེ་ནས་ད་ག་ནང་བཞིན་གྱི་ཅིག་ཕ་གི་དེ་འདྲའི་གི་ཐོག་ནས་གི་ད་ཅིག་ཕ་གི་དངོས་གནས་གི་ད་ཅིག་ཕ་གི་སྐྱོ་པོ་དང་རིགས་དེ་གི་རྩ་བ་ཉིད་ནས་རག་གི་ཡོད་མ་རེད། ད་རང་ཉིད་དེ་ཚོ་རང་ད་དཔལ་འབྱོར་ཟ་མཁན་དེ་ཚོ་རང་ད་ཁོ་རང་གི་འོག་ལ་གི་ད་ཅིག་ཕ་གི་སྔོན་འགོག་རྒྱུན་ལྡན་བྱས་ཏེ་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་གི་བོད་མི་རིགས་ནང་ལོགས་གི་ཡང་ན་ཅིག་དཀྲུག་ཤིང་རྒྱག་སྡོད་མཁན། ཡང་ན་ཅིག་ངོ་རྒོལ་དཔེ་ལེན་གྱི་ཐོག་ནས་འགྲོ་སྡོད་མཁན། ཡང་ན་ཅིག་ཁོ་རང་གི་མངའ་ཁོངས་དང་ཅིག་ཕྱི་ཚོང་བཀའ་འཁྲོལ་བྱེད་ཐུབ་མཁན་ཅིག་ལས་མ་གཏོགས་ཅིག་གི་དེ་འདྲ་གི་ཐུབ་ཀྱི་མེད་པ་ཡིན་པ་སོང་ཙང་། དེ་ཚོ་དྲངས་ཏེ་ཡང་མ་འོངས་པ་ནང་ལོགས་ལ་ང་རང་ཚོ་གི་ཚང་མ་ལོག་གི་གསལ་པོ་བྱས་ནས་ཧ་གོ་ཐུབ་ཡ་ཧ་གོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཤག་ཨ་ནི་ད་ག་ནང་བཞིན་གྱི་མཐའ་དོན་དེ་ལ་ད་ག་ནང་བཞིན་ཚང་མ་ལོག་གི་ཏཱ་ལའི་གི་ད་བྱེད་ལུགས་བྱེད་སྟངས་དེ་ཚོ་དྲངས་ཏེ་ལ་ཨ་ནི་འདས་པའི་གི་ད་ཅིག་ལོ་རྒྱུས་ཀྱི་ཐོག་ནས་བྱེད་ལུགས་བྱེད་སྟངས་ཚོ་ལ་ཞིབ་འཇུག་ཡག་པོ་བྱས་པའི་ཐོག་ནས་གི་ཨ་ནི་ཚང་མ་ལོག་གི་ཤུགས་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་རེད། མི་རེ་ངོ་རེ་ནས་གི་ཨ་ནི་སོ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 ་ལ་ཁེ་ཕན་དེ་རག་གི་མེད་པ་དང་སོ་སོ་གི་སྐྱབས་སུ་སྤྲད་རྒྱག་པ་དེ་ཚོ་རང་རག་གི་མེད་པ་ཡིན་ན་ཐོབ་ཐང་རྩོད་ཡ་དེ་ཚང་མ་ལོག་ལ་ད་ཅིག་ཕ་གི་ཐོབ་ཐང་ཡོད་པ་ཡིན་དུས་ཙང་ལ་དེ་ཚོ་གི་ངོས་ནས་ཚང་མ་ལོག་གི་ཐུགས་ཁུར་བཞེས་རོགས་གྱིས་ཟེར་ལ་ངས་དེ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ད་དྲང་བདེན་གླེང་སྟེགས་ཀྱི་ཨ་ནི་དྲ་རྒྱ་གཟིགས་མཁན་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་ལྟ་ང་སྐད་ཆ་ད་ཁོང་རྣམ་པ་ཚོ་ཚང་མ་གི་ཨ་ནི་མ་ཆད་མ་ལུས་པ་ཚང་མ་ཞུས་ཚར་སོང་། དེ་ལས་ལྷག་ཟེར་ལ་ང་དམིགས་བསལ་གྱི་བཤད་དོན་གང་མི་འདུག་ཡིན་པ་ཡིན་ན་ཡང་ད་བློ་བཟང་སེང་གེ་གིས་ཨ་ནི་སྐྱག་རྫུན་བཤད་ཀྱི་འཇོག་ཨ་ནི་ཚིག་ཁ་ཤས་ཅིག་དེ་ཕ་གི་ལ་རྫུན་ཁ་བླུག་ཡ་གི་པུ་རུ་དང་དཔང་རྟགས་དང་བཅས་པ་ཡོད་པ་ཡིན་དུས་དེ་ཅིག་བཤད་ན་བསམ་སོང་། ག་རེ་རེད་ཟེར་འོང་དུས་བློ་བཟང་སེང་གེ་གིས་ད་ལྟ་ང་ཚོ་རྒྱལ་ཆེན་12་ཡོངས་སུ་རྫོགས་པ་དེ་ལ་ཨ་ནི་ཐོབ་ཐང་འདྲ་མཉམ་སྤྲད་ཀྱི་ཡོད་ཟེར་ནས་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་འདྲ་བྱས་འོང་དུས་ཁྱེད་རང་གི་ཐོབ་ཐང་འདྲ་མཉམ་སུར་སྤྲད་ཀྱི་ཡོད་ཟེར། ཨ་མི་རི་ཀ་གི་ནང་ལོགས་ནས་སྐྱོབ་གསོ་ཌོ་ལར་ད་ཕ་གི་ལ་ཅིག་ས་ཡ་8་དང་ཕྱེད་ཀ་ཅིག་རྒྱ་གར་ནང་ལོགས་ལ་སྤྲད་བསྡད་ཀྱི་ཡོད་རེད་བ། དེ་སྤྲད་ཡོང་དུས་1996་གི་ཚུན་ཐབས་དེ་ནས་ཆོས་དོན་ལས་ཁང་གིས་ཨ་ནི་ཕ་སེ་ར་དཔོན་པོ་ཁང་ཚན་ལ་དེ་གི་སློབ་གཉེར་བྱེད་མཁན་ཚོ་ལ་པེ་ཤག་ག་དུས་སྤྲད་ཡིན་པ་ཟེར། སུར་སྤྲད་ཡིན་པ་ཟེར་རེད་བ། སྤྲད་ས་གི་མི་དེ་སུ་རེད། ཐོབ་ཐང་འདྲ་མཉམ་སྤྲད་བསྡད་ཀྱི་ཡོད་ན་དེ་སྤྲད་དགོས་ཀྱི་རེད་བ། དེ་བྱས་ཡོང་དུས་ཨ་ཁུ་སྟོན་པ་གིས་ཕ་རོགས་དགུ་ཚང་བྱས་བསྡད་ཀྱི་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད་བ། ང་ཚོ་གི་བོད་ཕྱི་ནང་གཉིས་ཡོངས་སུ་རྫོགས་པ་དེ་གི་ནང་ལོགས་ལ་ཤི་ན་རེད་གསོན་ན་རེད། སྦྱིན་བདག་ཚུལ་བྱེད་དགོས་ན་འདྲ་དང་། རོགས་སྐྱོར་ལེན་དགོས་ཡོད་ན་འདྲ་དང་། དེའི་པེ་ཤག་དེ་ཚང་མ་ཡོངས་སུ་རྫོགས་པ་དེ་བོད་མི་ས་ཡ་6་ཟེར་ནས་མིང་དེ་དེ་འབོད་དགོས་ཡོད་བ། ང་ཚོ་མི་རེད་དང་། ང་ཚོ་བོད་པ་རེད། ལྷ་12་ཡོངས་སུ་རྫོགས་པ་བོད་པ་རེད། རྒྱ་གར་བསྡད་དེ་ཉིད་དུ་དང་། ཧ་གོ་ན། དེ་ནས་སེ་ར་ནང་ལོགས་ལ་དཔོན་པོ་ར་ཁམས་ཚན་ལ་སུར་སྤྲད་ཡིན་པ། རོགས་དངུལ་ག་རེ་སྤྲད་ཡིན་པ། སློབ་གྲྭ་སུར་སྤྲད་ཡིན་པ། རེད་བ། དེ་ཡིན་གཅིག་མིན་ཁྱེད་རང་གི་མི་འདིར་སྤྲད་ཡིན་ད། ཆོས་དོན་ལས་ཁང་གི་བརྒྱུད་ནས་སྤྲད་དགོས་ཡོད་པ་ཡིན་ན་འདྲ་དང་། སློབ་གཉེར་བྱས་དེ་ཉིད་དུ་དང་། གྲྭ་ས་གྲྭ་ཚང་བསྡད་དེ་ཉིད་དུ་དང་། མི་འདི་འདྲ་ཅིག་ལ་སྤྲད་ཡིན། གྲངས་ཀ་འདི་སྤྲད་ཡིན། ཟླ་བ་ཚེས་གྲངས་འདིར་སྤྲད་ཤོག་སྤྲད་ཡིན་ཟེར་ཡ་གི་སྐད་ཆ་ཞིག་བཤད་དགོས་རེད་མ་གཏོགས། ཏཱ་ལའི་བླ་མ་ནང་བཞིན་བྱས་རྗེས་ནས་མགོ་ནས་སྐྱག་རྫུན་བཤད། གཞུག་ནས་སྐྱག་རྫུན་རྐྱང་རྐྱང་བཤད་འགྲོ་བསྡད་ན་ཁྱེད་རང་ཚོ། ཨ་ཡ་ད་ཅི་ཅི་གི་སྔ་མ་ནང་བཞིན་བྱས་ད་ལྟ་ཆགས་བསྡད་འདུག་ཨ་མི་རི་ཀ་གི་ད་ལྟ་ཁྱེད་རང་ཚོར་སྐྱོ་སོང་འཐེན་འགྲོ་ཡིན་ཟེར་དུ་ཡ་གི་རྒྱུ་མཚན་དང་དགོས་པ་ག་ཐུག་པ་རེད། སྐྱག་རྫུན་རྐྱང་རྐྱང་བཤད་བསྡད་དུས་ཧ་གོ་ཡོང་བ་རེད་དེ། ཧ་གོ་བྱས་ནས་འཐེན་འགྲོ་གི་ཡོད་རེད། ད་ག་བ་ལབ་སོང་། ད་སྐུ་མཁྱེན་ད་ལྟ་སྐྱག་རྫུན་བཤད་གི་མེད། ད་ལྟ་སྤྲད་རོགས་གྱིས་ཟེར་ན་འགྲིག་གི་མ་རེད་ད། དེ་དང་ཆ་མཚུངས་པ་ཅིག་གི་ད་གིན་གོང་དུ་ལ་སུད་སི་དྲུང་ཆེ་གིས་བཤད་སོང་། བོད་ནང་ལོགས་ལ་ཌོ་ལར་ས་ཡ་8་ཡོད་རེད། བོད་ནང་ལོགས་ཌོ་ལར་ས་ཡ་8་སུ་སྤྲད་ཡོད། ང་ཚོ་ཕ་གི་ཡུལ་ཤུལ་ལ་ས་ཡོམ་བྱུང་སོང་དུས་དེ་དུས་ཨ་ན་ཞ་ར་ཅིག་སྤྲད་མེད་པ། དེ་དུ་མ་བརྩིས་པ་འདི་ནས་ཕ་གི་ལ་ཅིག་ག་ས་ག་ནས་ཕ་གི་ལ་ཞིང་དར་ལྷུང་དེ་ཚོ་ཡོངས་རྫོགས་པ་ཁྱེད་ཚོ་ཟ་དེ་ཡིན་པ། སུ་སྤྲད་ཡོད་ད། བོད་ནང་ལོགས་ཌོ་ལར་ས་ཡ་8་དེ་ལེན་དུས་ཨ་མི་རི་ཀ་དེ་ས་ལྕོག་སོགས་ལེན་ཡོང་དུས་སུ་སྤྲད་ཀྱི་ཡིན་ལབ་ཡོད། སྤྲད་ཡིན་པས། དེ་འདྲ་རེད། དེ་འདྲ་བྱས་ཡོང་དུས་མུ་མཐུད་ནས་སྐྱག་རྫུན་རྐྱང་རྐྱང་བཤད། མི་ལ་མགོ་སྐོར་རྐྱང་རྐྱང་གཏོང་བསྡད་པ་ཡིན་ན། བོད་ད་ཕ་གི་ལ་ཅིག་འཛམ་བུ་གླིང་ཨ་མི་རི་ཀ་གིས་ད་ལྕོག་སོ་སྤྲད་འགྲོ་ཡིན་ཟེར་གི་ཡོད་རེད། བོད་ནང་ལོགས་ལ་ཁྱེད་རང་ཚོ་ལ་དངོས་གནས་དྲང་གནས་ཀྱི་ར་གོ་ཁུག་མ་ནང་བླུགས་པ་ནང་བཞིན་ཅིག་ཆགས་བསྡད་འདུག་ཟེར། རྡ་རམ་ས་ལ་བློ་བཟང་སེང་གེ་དུས་ཚོད་པ་ཅིག་ཏཱ་ལའི་བླ་མ་ཁྱེད་རང་གཉིས་ནས་ཞུ་བ་ཡོད་ད་གི། འོ་དེ་བཀྲ་ཤིས་བདེ་ལེགས་ཡིན་ད་ར་ཡིན།